བློ་གསལ་གླིང་ནས་བྱས། འབྲས་སྤུངས་བློ་གསལ་གླིང་ད་ནི་མིག་མཐོང་གི་ཡོད་མ་རེད་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་ལོ་ག་ཚོད། ལོ་89་རེད་ཟེར་གྱི་འདུག་བློ་གསལ་གླིང་ནས། རྒྱལ་བ་རིན་པོ་ཆེ་ཕྱག་དབང་གནང་གི་ཡོད་རེད། ང་མ་ཎི་དུས་ཆེན་ཉིན་ཡར་ཕེབས་བྱུང་བ། མ་ཎི་དུང་ཕྱུར་2་བཏོན་བྱས་དེ་ཡར་ཕེབས་ཡིན། བློ་གསལ་གླིང་ནས་དགུང་ལོ་90་ཐམ་པ་ཡིན་གསུང་གི་འདུག་ང་ཕལ་ཆེར་ལོ་110་ཙམ་ཞིག་བསྡད་ཀྱི་རེད་ད། ཚེ་རིང་པོ་བསྡད་ཀྱི་རེད། དེ་ང་དེ་འདྲ་ལུང་བསྟན་ཞིག་ཡོད། དེ་ལ་དགུང་ལོ་89་ཡིན་གསུང་གི་འདུག་བློ་གསལ་གླིང་། དགུང་ལོ་85་ཡིན་གསུང་གི་འདུག་བློ་གསལ་གླིང་། དེ་ཡག་པོ་བྱས། 83་བློ་གསལ་གླིང་། དགུང་ལོ་84་ཡིན་གསུང་གི་འདུག་བློ་གསལ་གླིང་། ཞལ་མཇལ་སྲིད། འབྲས་སྤུངས་སྒོ་མང་ནས་ཡིན་གསུང་གི་འདུག་དགུང་ལོ་85། ཞལ་མཇལ་ཡག་པོ་ཞུ་རྒན། བློ་གསལ་གླིང་ནས་དགུང་ལོ་88་ཡིན་གསུང་གི་འདུག་རྒན་ལགས་དེ་ཞལ་མཇལ་ཡག་པོ་ཞུ། དགུང་ལོ་82། བློ་གསལ་གླིང་། དེ་ལ་དགའ་ལྡན་བྱང་རྩེ་ནས་ཡིན་གསུངས་འདུག་དགུང་ལོ་85། དགུང་ལོ་88་འབྲས་སྤུངས་བློ་གསལ་གླིང་། དགའ་ལྡན་བྱང་རྩེ་ནས་ཡིན་གསུངས། བློ་གསལ་གླིང་དགུང་ལོ་86། དགུང་ལོ་95་ཡིན་གསུངས་འདུག་སྒོ་མང་། ཐུགས་རྗེ་ལགས་སོ། བཀའ་དྲིན་ཆེ། འབྲས་སྤུངས་སྒོ་མང་དགུང་ལོ་85་ཡིན་གསུངས་འདུག་འབྲས་སྤུངས་སྒོ་མང་དགུང་ལོ་90་ཐམ་པ། སྒོ་མང་ཡིན། དགུང་ལོ་88། ཞལ་མཇལ་ཡག་པོ་ཞུས་གནང་འདུག་ཞལ་ཡག་པོ་མཇལ། སྨོན་ལམ་ཡག་པོ་ཞུས། སྒོ་མང་ནས་དགུང་ལོ་88། ཞལ་མཇལ་ཡག་པོ་ཞུས་གནང་རྒན། ཞལ་མཇལ་ཡག་པོ་ཞུས། སྨོན་ལམ་ཡག་པོ་ཞུས། མཆིན་པ་ནད་པ་རེད། ཆུ་བསགས་པའི་ཡོད་རེད། ཐུགས་སྨོན་གནང་རོགས་གནང་། སྒོ་མང་རེད་ཤག་རྒན། སྒོ་མང་། ཞལ་མཇལ། དེ་ན་ཞལ་ཡག་པོ་མཇལ། སྨོན་ལམ་ཡག་པོ་ཞུས། དགའ་ལྡན་བྱང་རྩེ་དགུང་ལོ་85་ཡིན་གསུངས་འདུག་དགའ་ལྡན་བྱང་རྩེ་དགུང་ལོ་83། གཟུགས་པོ་ཕྱེད་ཀ་འགུལ་ཐུབ་ཀྱི་མི་འདུག་དགའ་ལྡན་བྱང་རྩེ་རེད་ཤག་དགུང་ལོ་86། དགུང་ལོ་90་ཐམ་པ་ཡིན་གསུངས་འདུག་ཨ་མ་ལགས་དེ་ལྗགས་པོ་ཅིག་གནང་རོགས་ཞུ། མོན་གྷོ་རྩ་ནས་འགོ་འཛིན་རེད།